གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སང་ཉིན་ནས་བཟུང་རང་ལྗོངས་ཀྱི་ཆར་ཆུའི་བརྒྱུད་རིམ་དེ་རིམ་བཞིན་མཇུག་སྒྲིལ་རྒྱུ་ཡིན་པ་དང་། ས་ཆ་མང་ཆེ་བར་གཙོ་བོ་སྤྲིན་པ་ཉུང་ཉུང་འཁོར་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་བའི་གནམ་གཤིས་བསྟན་རྒྱུ། བྱས་ཙང་ཉིན་མོའི་རིང་ལ་ས་གནས་ཁག་ལ་ཉི་འོད་ཤུགས་ཆེ་ཙམ་ཡོད་པས། གྲོགས་པོ་རྣམ་པ་ཚོས་ཕྱི་ལ་ཕེབས་པའི་སྐབས་སུ་ཉི་འོད་འགོག་ཐབས་གནང་རོགས། དེ་ནས་མ་འོངས་ཉིན་གཅིག་གི་ཞིབ་ཕྲའི་གནམ་གཤིས་གནས་ཚུལ་ནས་ཞུས་ན། དོ་དགོང་རང་ལྗོངས་ནས་ཉིང་ཁྲིའི་ཤར་རྒྱུད་དང་ལྷོ་རྒྱུད། ཆབ་མདོའི་ལྷོ་ངོས་བཅས་ལ་ཆར་པ་ཅུང་འབབ་རྒྱུ་དང་། ས་ཆ་ཁག་ཅིག་ལ་ཆར་པ་ཅུང་འབབ་རྒྱུ། དེ་ནས་ཆབ་མདོའི་བྱང་རྒྱུད་དང་ནག་ཆུའི་དབུས་རྒྱུད། ཤར་རྒྱུད། ཉིང་ཁྲིའི་དབུས་རྒྱུད་དང་ནུབ་རྒྱུད། ལྷོ་ཁའི་ལྷོ་ངོས། གཞིས་རྩེའི་ལྷོ་ངོས་བཅས་ལ་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཆར་པ་སིམ་སིམ་འབབ་རྒྱུ། སང་ཉིན་ཉིན་མོ། ལྷོ་ཁའི་ལྷོ་ངོས་དང་ཆབ་མདོ་གྲོང་ཁྱེར་ལ་གནམ་འཐིབས་ནས་ཆར་པ་སིམ་སིམ་འབབ་རྒྱུ། ས་ཆ་ཁག་ཅིག་ལ་ཆར་པ་ཅུང་འབབ་རྒྱུ། དེ་ནས་གཞིས་རྩེའི་ལྷོ་ངོས་དང་ལྷོ་ཁའི་དབུས་རྒྱུད། མངའ་རིས་ཀྱི་ལྷོ་ངོས་བཅས་ལ་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཆར་པ་སིམ་སིམ་འབབ་རྒྱུ། འོན་ཀྱང་གོང་གི་ཉིན་ཤས་ནང་རང་ལྗོངས་ཀྱི་དབུས་ཤར་རྒྱུད་སོགས་ཀྱི་ས་གནས་ཁག་ལ་བསྟུད་མར་ཆར་ཆུ་བབས་པ་དང་ཆར་ཤུགས་ཆེ་བའི་རྐྱེན་གྱིས། མ་འོངས་ཉིན་གཅིག་ནང་ཆབ་མདོ་དང་ཉིང་ཁྲིའི་ས་ཆ་མང་ཆེ་བ། ལྷོ་ཁའི་ལྷོ་ངོས་དང་གཞིས་རྩེའི་ལྷོ་ངོས་བཅས་ཀྱི་རྒྱུད་ལ་ས་གཤིས་ཀྱི་གནོད་འཚེ་ཐོན་པའི་ཉེན་ཁ་ཅུང་ཆེ། གཤམ་མུ་མཐུད་དེ་མིན་སྐྱོང་ཁག་ཅིག་གཟིགས་རོགས་གནང་། ལྷ་ས་ཁྲེང་ཀོན་ཆུས་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་12ནས་22བར། ཉིན་མོར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་2ནས་23བར། བསམ་གྲུབ་རྩེར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་6ནས་21བར། ཕག་རིར་ཆར་པ་སིམ་སིམ་བབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་3ནས་16བར། སྐྱིད་གྲོང་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་4ནས་2བར། སྣེ་གདོང་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་9ནས་23བར། རྒྱ་ཚར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་10ནས་26བར། ལྷོ་བྲག་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་9ནས་22བར། བྲག་ཡིབ་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་12ནས་26བར། མེ་ཏོག་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21ནས་30བར། ཀོང་པོ་རྒྱ་མདར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་6ནས་25བར། ཁ་རུབ་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་8ནས་19བར། སྨར་ཁམས་ལ་ཆར་པ་ཅུང་འབབ་རྒྱུ། དྲོད་ཚད་ཨང་གྲངས་7ནས་11བར། བྲག་གཡབ་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་12ནས་23བར། སེམས་ཉིད་ཆུས་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་1ནས་13བར། འབྲི་རུར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་4ནས་17བར། ཤན་རྩར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་1ནས་16བར། སྒར་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་7ནས་23བར། རུ་ཐོག་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་7ནས་23བར། སྤུ་ཧྲེང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་6ནས་25བར། ལྷ་ས་ཁྲེང་ཀོན་ཆུས་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་12ནས་22བར། ད་ལྟ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་ངོ་སྤྲོད་ཞུ་གི་ཡིན། པོ་ཏ་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་12ནས་22བར། ཡར་འབྲོག་གཡུ་མཚོ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་6ནས་18བར། གནམ་མཚོ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་1ནས་15བར། བྲག་གསུམ་མཚོ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་9ནས་24བར། གནམ་ལྕགས་འབར་བར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་12ནས་28བར། ཇོ་མོ་གླང་མའི་སྒར་ས་ཆེན་མོར་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་1ནས་12བར། བསམ་ཡས་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་9ནས་22བར། གངས་རིན་པོ་ཆེར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་3ནས་23བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་ངོ་སྤྲོད་གཟིགས་རོགས་གནང་། མུ་མཐུད་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་ངོ་སྤྲོད་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་5པའི་ཚེས་11རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ས་རི། འབྱུང་འཕྲོད་མེ་རླུང་། འཕྲོད་ཆེན་མགལ་མེ། སྦྱོར་བ་བཞི། དུས་རྟགས་གནམ་དཔྱད་དབྱར་ཚེས་8། སྔ་དྲོ་དང་། ཕྱི་དྲོ་མཐའ་སྤྲིན་འཁོར། མཚན་མོ་རླུང་བུ་ལྡང་། བྱང་ཤར་དང་ཤར་ལྷོ་ཁུལ་དུ་རླུང་སྤྲིན་འཁོར། ལྷོ་ནུབ་དང་ནུབ་བྱང་རྒྱུད་ལ་ཐང་པ་མང་ཞེས་འཁོད་འདུག་གཟིགས་མོ་བ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།